ཨོ་ད་ལོ་གསར་ཚེས་པ་3་པ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་དེ་སླེབས་བསྡད་ཡོད། ལེག་ཏེན་སི་ཊན་ཐ་ན་མལ་བུན་ལ་ཡོད། མལ་བུན་བེར་ག་ཨོ་དེ་སླེབས་བསྡད་ཡོད་ད། ང་བྱས་ངའི་བུ་མོ་ཨ་ཁུ་ཁོང་ཚོ་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་ལེག་ཏེན་སི་ཊན་མལ་བུན་སླེབས་བསྡད་ཡོད། གར་དུ་ཕྱིན་པས། པར་རྒྱག་པས། རྒྱབ་རྒྱབ། ཨོ་བེ་གོ། ཡ་ཡ་ནི་ཚང་ཅི་ལེ། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ག་འདྲ་སེམས་ཧེ་སྐྱིད་པོ་ད། ཨ་ལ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 ་ཨུ་ལ་ལ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་དེ་མལ་བུན་སླེབས་བསྡད་ཡོད་རོ། མལ་བུན་ལ་གངས་དཔེ་ཡག་པོ་འདུག་ཨ་ནི་ཆར་ཤོད་ཇི་མི་ཆར་དེ། གངས་འདུག་ཟེར་རོ། གངས་ཆུ་བཏང་ན་དཔེ་སྐྱིད་པོ་འདུག་རོ། འདིར་ལོ་གསར་ཚེས་པ་3་ལ་རྟེན་འབྲེལ་ཡག་པོ་རེད། ཨ་ནི་ང་ཚོ་གང་ལྟར་དགོང་དག་ལས་ཀ་ཚར་ནས་ཨ་ནི་ང་ཚོ་རི་སྒང་སླེབས་རོ། རི་སྒང་སླེབས་དང་ང་ཧ་གོ་ར་སང་གི་ག་ཡིན་ཟེར་ན་རོ། རི་སྒང་སླེབས་རོ་ལྟ་ད་གངས་ལྟ་ད། ལོ་གསར་ཚེས་པ་3་ལ་གངས་ག་སླེབས་ས། ད་བོད་ལ་སླེབས་དང་ཆ། ཨ་དེ། ད་ཨ་བུ་ལ་གཅིག་ཤོད་ད། ཨ་བུ་ད་ལ་ད་ཨ་བུ་ད་ལོ་གསར་ཚེས་པ་3་ལ་གར་སླེབས་ཡ་ད། ད་དེ་རིང་དངོས་གནས་ང་ཚོ་བོད་ཀྱི་ལོ་གསར་ཚེས་པ་3་ལ་ཕྱི་ལོགས་འགྲོ་བསང་བཏང་ཡག་གི་དུས་ཚོད་རེད། ང་ཚོ་དེ་རིང་ཏོག་ཙམ་ཕྱི་དྲགས་འདུག་ཨ། ད་ཡིན་ནའང་ཁྱེད་མི་འདི་བསང་བཏང་ས་འདི་མགོ་ལ་རེད། ང་ཚོ་སྐར་མ་ཁ་ཤས་ཀ་སླེབས་འགྲོ་གི་འདུག་ཨ། དེ་ཡིན་གྱི་མིན་དེ་རིང་དངོས་གནས་ཡ་ཡ་མེད་པའི་ལམ་སང་ཁོ་རང་རི་མགོ་འགྲོ་ཡ་དེ་ད་དཔེ་མི་སྲིད་ས་ཆ་སྐྱིད་པོ་ཅིག་ལ་སླེབས་སོང་། དེ་ལ་ཨ་བུ་ཚར་དང་པོ་རོ། ཚར་དང་པོ་རེད། ཚར་དེ་ང་དེ་རིང་ཚར་དང་པོ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཚང་མ་སྐྱིད་པོ་སྤྲོ་པོ་ཡོང་གི་ལོ་གསར་ལ་སྨོན་ལམ་ཆེན་པོ་ཡོད་ད། དེ་ནས་ལྟད་མོ་ཡག་པོ་གཟིགས་ཤོག་ཨ་ཁྱེད་རྣམ་པ་ཚོ། ད་ལྟ་དེ་ཚོ་པར་ཡག་པོ་གཟིགས་ཤོག་མ་འོངས་པ་ཨིན་ཇི་གི་དཔེ་ཆ་འདུག་ཙང་ཚེས་པ་གསར་པ་ག་འདྲ་ཡག་པོ་བཟོས་འདུག་ཧོ་ཐེ། མཚན་གཅིག་ལ་གོང་ཁེ་པོ་རེད་ཡ། མཚན་གཅིག་ལ་སུད་སྒོར་300་ཙམ་རེད་ད། མཚན་གཅིག་ལ་གོང་ད་ང་ཚོ་ལ་ཐུག་གི་རེད་ད། དོ་དགོང་དགོང་དག་ཁང་པ་ལ་གི་འདིར་བསྡད། 190་ཟེར། དེ་མཚན་གཅིག་ལ་190་རེད། ད་དོ་དགོང་ང་ཚོ་འདི་སྒང་ལ་ཇི་མི་ད་རི་སྒང་སྟོད་རེད། ཁང་པ་དཔེ་མང་པོ་ལ་ཡ་དེ། དེ་ཁང་པ་ཚང་མ་གཡར་ཡ་རེད་ཡ། ཚང་མ་གསར་པ་རེད་འདུག་ད་ང་ཚོ་ནི་ཕེབས་བཞིན་པ་རེད་ཟེར། སུད་སི་ནང་ལོགས་རེད། དཔེ་ཐག་ཉེ་པོ་རེད། ལྷན་རྒྱས་རྣམ་པ་ཚོ་རྒྱབ་སྐྱོར་མང་པོ་གནང་རོགས་གནང་། ངེད་ཀྱི་བརྙན་ཐུང་ཤེས་རབ་007་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རབ་དང་དགའ་རྟགས་གནང་རོགས་གནང་ཞེས། ཡིན་གཅིག་མིན་གཉིས་གནང་རོགས་གནང་ཨ། ཁོ་རེ་རྣམ་པ་ཚོ་དྲན་པ་མ་བརྗེད་གནང་ན། ཀུ་ཅི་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 ལ་སོ། ཀུ་ཅི་བ་ཏ་ཀུ་ཅི་བ་ཏ་ཨེ། ད་ད་ལྟ་རི་སྒང་གངས་འདི་ཚོ་དཔེ་ཡག་པོ་བསྡད་ཤག་ཡ། འདི་ཁང་པ་ཆུང་ཆུང་ཞིག་མང་པོ་སླེབས་འདུག་ད་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡར་གོམ་པ་རྒྱག་འགྲོ་ཡིན་པ། ད་ཇི་མི་ཆི་རེད། ད་ལྟ་མོ་བདུན་ཕྲག་གཅིག་ཆུ་ཊི་རེད་ཡ། གུང་སེང་རེད། མོ་ག་ཅི་སློབ་གྲྭ་དེ་ལེགས་ལྡན་སེང་ཆགས་ཀྱི་རེད་ཡ། ད་ལྟ་མོ་བདུན་ཕྲག་གཅིག་གུང་སེང་རེད། དེ་རྗེས་མ་དེ་ཡ། ངའི་བུ་ཚེ་དབང་ཁོ་གུང་སེང་རེད་ཡ། ད་ཁོ་ཚོ་གུང་སེང་ནི་བྱས་ཡ་མ། ཨ་ཕ་ཨ་མ་གཉིས་ཀུ་ལི་འགྲོ་གི་རེད། ཨ་ཕ་ཨ་མ་གཉིས་གུང་སེང་མེད་ན་བྱས་མི་འདུག་ནི་ཨ་ཕ་ཨ་མ་ད་ལྟ་དུས་ཚོད་བསྟུན་ནས་ང་ལས་ཀ་ལྔ་ཚར་སོང་། ནི་ཨ་ཁུ་དེ་ཁོ་ཚོ་ནང་བསྡད་དེ་ར་ཚང་མ་འཆམ་འཆམ་ཆུ་ལེན་པ། ནི་ཨ་ཁུ་དེ་ཡི་དགའ་ཤ། ཨ་ཁུ་དེ་ལ་ལེགས་ལྡན་སེང་ཚར་དང་པོ་སླེབས་རེད་ཡ། མལ་བུན་ལ་ཡོད་དོ། ཚར་དང་པོ་སླེབས་རེད། ཁོ་ཚོ་ཡི་དགའ་ཤ་དཔེ་སྐྱིད་པོ་འདུག་ལ་ཟེར་ཡ། ཨ་སང་ཀིམ་ཉག་ཧ་བ་སིན་དེ་ས་ད། ཨ་མི་དེ་ཅན་དེ་ཆེ་རེད། ཁོ་གང་ཆུ་དང་། ད་སིན་དེ་ས་ཧེ་ཡ་བ་དེ་ར། ཨིན་ཇི་དེ་མང་ཆེ་གང་ཆུ་དེ་བ་བཏང་གི་འདུག་འདི་ནི་ཡང་རྩེ་ཕ་གི་བ་ཚོ་ལིབ་འགྲོ་ཟེར་དེ་གང་གི་ལིང་དོ། གི་ལིང་ཕ་རྩེ་འགྲོ་ཟེར། འདི་དང་ཚོ་དེ། ཚང་མ་ལྟད་མོ་ལྟ། ཨིན་ཇི་དེ་ཚོ་གང་ཆུ་བཏང་ནས་ཤག་འཁྱག་ཆུ་བཏང་ནས་འཁྱག་ཆུ། ཨ་ནི་ད་ལྟ་ངས་སི་ནེ་མེ་ཊིག་ནས་བི་ཌིའོ་ཤུད་དེ་ཡོད། སི་ནེ་མེ་ཊིག་བི་ཌིའོ་གཙང་མ་རེད་ཟེར་རོ། ཨ་ནི་ད་ནས་ཅིག་གང་དེ་དཀར་དང་གཉིས་རེད་དེ་ཚང་མ། ད་བུ་ཁོ་རང་ཚོ་བི་ཟིར་སྐད་ཆ་ར་བཤད་ད་ངས་བི་ཌིའོ་རྒྱག་དེ་ཡ། ལྷན་རྒྱས་རྣམ་པ་ལོ་གསར་ཚེས་པ་3་ལ་ད། རྟེན་འབྲེལ་ཡག་པོ་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ། ད་ངས་བི་ཌིའོ་དེ་སུད་སི་གི་བི་ཌིའོ་ལྟད་མོ་ཡག་པོ་ཤུད་དེ་ད་ཚང་མ་ལ། ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་གནང་ཡོད་བ་ཞུས་ཚང་མ་ལ། ད་བུ་ང་རང་ར་བི་ཌིའོ་ཤུད་དེ་ད་སི་ནེ་མེ་ཊིག་བི་ཌིའོ་ཤུད་ཡིན་ད། སི་ནེ་མེ་ཊིག་བི་ཌིའོ་དེ་གཙང་མ་ཡོད་ལ་བར། སི་ནེ་མེ་ཊིག་བི་ཌིའོ་ཤུད་གི་འདུག་ར། ངས་རྒྱབ་ལ་ཞེ་དྲག་མཐོང་མ་རེད། ཁྱེད་ཚོ་ལས་ར་ཞེ་གཙང་མ་མཐོང་མ་རེད། དེ་ད་རྒྱབ་ཏུ་མཐོང་མ་རེད། འོ་འདིར་རེད་ཚང་མ་ད། ཨ་ནི་ད་ལོ་གསར་ཚེས་པ་1་བི་ཌིའོ། ཚེས་པ་2་བི་ཌིའོ། དེ་རིང་ཚེས་པ་3་པ་དེ་བི་ཌིའོ་ལ་ཟེར། དེ་རྗེས་ལ་བི་ཌིའོ་དེ་ལེགས་མ་རེད་བ། རྗེས་ལ་ལྟ་གི་ད་བྱེད་ཡིན་པ། དུས་ཚོད་རང་ན་བླུག་གི་ཡིན་ར། དུས་ཚོད་ཡོད་དུས་ཨ་ནི་བི་ཌིའོ་དེ་བཟོས། ལྷན་རྒྱས་རྣམ་པ་ཚོ་ཕུལ་ཆོག་པ་ཞུ་ཡིན་ར། ཚང་མ་ད་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་། ད་ནི་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་ར། ཨིན་ཇི་སབ་སི་ཀ་རབ་བྱས་ནས་ཨིན་ཇི་སབ་སི་ཀ་རབ་གནང་རོགས་གནང་། སབ་སི་ཀ་རབ་ལས་སླ་པོ་རེད་ཡ། བ་ལ་བ་ཊན་དམར་པོ་ཟ། ཏང་ཏང་སྡུག་བསྔལ་གཅིག་པོ་རེད། འོ་འདི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། འདི་འདྲ་རེད། གཞན་དམིགས་བསལ་གྱི་ད་ལྟ་བརྙན་ཐུང་བཟོས་རང་མི་ར། རྗེས་མ་དང་དུས་ཚོད་རང་ལ་བརྙན་ཐུང་གང་ཡག་ཡག་གང་མང་མང་ཕུལ་ཐུབ་པ་ཞུ་ཡིན་ར། ང་ཤུགས་ཆེ་ད་མོ་བལ་རང་ནས་བི་ཌིའོ་ཤུད་ཀྱི་ཡིན་ར། མོ་ཊ་གི་བི་ཌིའོ་ཞིག་གཙང་མ་བྱས་ཡག་པོ་འདུག་འོ་འདི་ཞུ་ཡ་ཡིན། ད་ལྟ་གངས་འདི་ད་ལྟ་དཀར་ཐིང་རེད་ད་ཚང་མ། འོ་འདི་ནི་རེད་ད་ལྟ། ང་སུད་སི་ནང་ལ་མེད་ཡ། སུད་སི་གི་ཕྱི་ལོགས་ཡོད། ལིག་ཏེན་སི་ཊན་ཡོད། སུད་སི་གི་ཕྱི་ལོགས་ལ་འོ་ར་ད། ད་འདི་སུད་སི་བརྩི་གི་མ་རེད་ཡ། དཔེ་ཁྱད་མཚར་པོ་རེད། སུད་སི་དང་ལིག་ཏེན་སི་ཊན་ཐག་ཉེ་པོ་རེད། ཡིན་ན་སུད་སི་ལིག་ཏེན་སི་ཊན་འདི་ཁ་ཁ་འདྲ་པོ་བརྩི་གི་འདུག་འོ་འདི་རེད། ཨ་ཅག་བརྙན་ཐུང་ཞུ་ཡ་རང་ཞུ་ཆོག་ཐོང་ལ། བའི། ཕ་ཡི་རྒྱབ་ས་དེ་རྒྱབ་ས་དགོས་ན་ཕ་ཡི་ལ་རྒྱ་འདྲེ་བཟོ་ཡོད། འདྲེ་ཚེ།